ཡ་གོང་ནས་བཤད་བཏང་ནོ་གི་ཚང་མ་ད་ཅི་ད་གི་ཁིར་གི་ཁ་བྱང་ང་བལྟས་ན་དོན་ངེས་ཅན་ཟིག་གོ་ཐུབ་པ་རེད་ལ། ཨོ་ལེ་ད། ད་ཞིག་ཅི་ཕུལ་བྱུང་གི་དཔེ་རྨད་བྱུང་གི་དཔེ་ལྟ་བུ་ཟིག་ན་གོ་རྒྱུ་མེད་གི། གོ་རྒྱུ་ཆེན་པོ་མེད་གི། མ་གཏོགས་ད་ཁན་སེ་ཅི་བཤད་ཟིན་པ་གི་ནང་ནས་ཁ་བྱང་ང་བལྟས་བཏང་ན་ཧ་ལམ་འུ་ཆོ་ཅི་དོན་ངེས་ཅན་ཟིག་གོ་རྒྱུ་སྤྲོད་ཐུབ་གི་མོ་འུ་ཆོ། ཨོ་ལེ་དཔེར་ན་ད་ཅི་གོང་ནས་བཤད་ཟིན་པ་ད་མང་བའི་དཔེ་ལྟ་བུ་ཟིག་གི་ན་དཔེ་མང་ང་ཟིག་བཞག་གི་དོན་གཅིག་གོ་ཡི་ཆེད་དུ་དཔེ་མང་ང་ཟིག་འཇོག་གོ་གི་དེ་ཟིག་དེ་ནས་བྱུང་མིན་ལྟ་བུ་ཟིག་ན་ད་བྱུང་མི་སྲིད་པ་ཟིག་བྱེད་གོ་གི་རེད་ལ། ཨ་ལེ། འདི་དངོས་པོ་སོ་སོ་གི་ཁྱད་ཆོས་ཐམས་ཅད་གོ་དངོས་པོ་གཅིག་གི་ལ་ཁ་འཛོམས་མི་སྲིད་པ་དེ་མོ་ཟིག་བྱེད་གོ་གི། དེ་མོ་ཟིག་ད་དཔེ་ཅན་དང་འདྲ་གི་དེ་ཟེར་གོ་གི། དོན་དམ་པའི་དེ་མི་སྲིད་པ་ཟིག་རེད། བྱུང་མི་སྲིད་པ་ཟིག་རེད། དེ་ནས་སྲིད་མིན་ཡིན་ན་ར་དེ་རེད། ད་དཔེ་འཇོག་རྒྱུ་ན་ཅི་རྒྱ་མཚོ་གི་སྲིབ་ནས་མྱེ་འབར་བཏང་ད་ཟེར་རྒྱུ་མི་སྲིད་པ་རེད། རེད་ལ། ཨ་ལེ། དེ་དང་ན་ཅི་ཁ་བྱང་ང་བལྟས་ན་ནང་དོན་ངེས་ཅན་ཟིག་གོ་ཐུབ་པ་རེད། འོན་ཀྱང་ད་ལྟ་འདི་ནས་འཆད་རྒྱུ་གི་རྣམ་འགྱུར་ཞེས་པ་འདི་ད། ད་འུ་ཆོ་འདིའི་ནང་ནས་ད་འུ་ཆོ་ཙི་གེ་ཟིག་བརྡ་འདྲ་འདྲ་སྤྲོད་མི་ཐུབ་གི། རྣམ་འགྱུར་ཟེར་གོ་ནོ་རྣམ་འགྱུར་གྱི་དཔེ་ཟེར་གོ་ཁ། ཨ་ལེ། འདི་རེད་མོ། རྣམ་འགྱུར་གྱི་དཔེ་རེད་མོ། 27པ་རྣམ་འགྱུར་གྱི་དཔེ་ཞེས་པ་ཆི་མོ་ཟིག་རེད་ཟེར་ན། ད་འདི་དཔེ་ཅན་དེ་ཉིད་དཔེ་ཡི་རྣམ་འགྱུར་གྱི་ཚུལ་དུ་སྟོན་པའི་ཤུགས་ལ་དཔེ་དང་དཔེ་ཅན་གཉིས་མཚུངས་པར་གོ་བར་བྱེད་པ་ཞིག་ཡིན་ཏེ་ཟེར་གོ་ནོ། དོན་དམ་པའི་འདི་ཆི་མོ་བྱ་གོ་གི། རྣམ་འགྱུར་འདིའི་ནང་ནས་ད་ཁིར་གི་དོན་འདྲ་གཉིས་ཀ་གོ་རྒྱུ་མེད་གི་ཟེར་དོན་ཆི་ཟིག་ཡིན་ཟེར་ན། འདི་དཔེ་ཅན་དེ་དཔེ་གི་ནང་ནས་བླངས་བཏང་ནི་ཟིག་ཨ་རིག་གི་དེ་ཟེར་གོ་གི། ད་དེ་ན་ད་རྣམ་འགྱུར་ཞེས་པའི་ཁ་བྱང་འདིའི་ནང་ན་གོ་རྒྱུ་མེད་གི། ཨ་ལེ། དཔེ་ཅན་དེ་ཉིད་དཔེ་ཡི་རྣམ་འགྱུར་གྱི་ཚུལ་དུ་སྟོན་པའི་ཤུགས་ལ་ཟེར་གོ་ནོ་ཀ། དེ་དང་ན་དཔེ་ཅན་དཔེ་ལས་ཆད་པ་དང་དཔེ་ལས་བྱུང་བར་སྟོན་པ་ལ་རྣམ་འགྱུར་གྱི་དཔེ་ཟེར་གོ་གི། དེ་དང་ན་འུ་ཆོ་འདི་ཁེ་རེ་གོ་རྒྱུ་མེད་གི་གོ། འོ་ད་རྩ་བའི་དཔེར་བརྗོད་འདི། ལུས་ཕྲ་ཁྱོ་གདོང་བཞིན་རས་ནི། ཟླ་བའི་དཀྱིལ་འཁོར་ལས་བཏོན་བཞིན་ཟེར་གོ་ནོ་ཀ། ལས་ཀ་འབྱུང་ཁུངས་ཀྱི་སྒྲ་བྲལ་ལ། འབྱུང་ཁུངས་ཀྱི་ཕྲད་བྲལ་ལ། ཨོ་ལེ། ཨོ་ལུས་ཕྲ་མ་ཁྱོད་ཀྱི་བཞིན་རས་འདི་ཟླ་བ་གི་དཀྱིལ་འཁོར་གྱི་ནང་ནས་བླངས་བཏང་ནི་ཟིག་རིག་གི་དེ་ཟེར་བཏང་ནི་རེད་ད། རེད་ལ། པདྨའི་ནང་ནས་བྱུང་བ་བཞིན་ཟེར་གོ་ནོ་ཀ། མེ་ཏོག་པདྨའི་ནང་ནས་བྱུང་བཏང་ནི་ཟིག་རིག་གི། ཟླ་བའི་དཀྱིལ་འཁོར་གྱི་ནང་ནས་བཏོན་བཏང་ནི་ཟིག་རིག་གི་དེ་ཟེར་གོ་གི་མོ། དེ་བཏང་ན་ད། དཔེ་ཅན་འཁྱོག་ཐིག་ཡེ་བཞག་ནོ་གདོང་རེད་ལ། བུ་མོ་དེའི་བཞིན་རས་གདོང་དུ་བྱ་གོ་གི། དེ་ན་དཔེ་ཟླ་བ་དང་པདྨ་ར་དེའི་ནང་ནས་དཔེ་གི་ནང་ནས་དཔེ་ཅན་ཆད་པ་དང་དཔེ་ཅན་བླངས་པ་དེ་མོ་ཟིག་བྱ་གོ་གི་དེ་ཟེར། ཨ་ཡ་དེ་དང་ན་ཅི་འདྲ་ཞིག་ལྟར་འདི་རྣམ་འགྱུར་གྱི་དཔེ་ནི་འབྱུང་ཁུངས་མི་འདྲ་བ་ལས་བྱུང་ཆོས་མི་འདྲ་བ་བྱུང་བ་སྟོན་པ་ཞིག་སྟེ་ཟེར། ད་འདི་ལུས་ཕྲ་མ་ཁྱོད་ཀྱི་བཞིན་རས་ནི་ཟླ་བའི་དཀྱིལ་འཁོར་ལས་ད་ལྟ་བཏོན་མ་ཐག་པ་བཞིན་དང་། མེ་ཏོག་པདྨའི་ནང་ནས་བྱུང་མ་ཐག་པ་བཞིན་ནོ། ཞེས་དཔེ་ཅན་མཛེས་མའི་གདོང་དེ་ཉིད་དཔེ་ཟླ་བའི་དཀྱིལ་འཁོར་དང་མེ་ཏོག་པདྨའི་རྣམ་འགྱུར་ཉིད་དུ་སྟོན་པའི་ཤུགས་ལ། དཔེ་ཅན་གདོང་དང་དཔེ་ཟླ་བ་དང་པདྨ་བཅས་མཚུངས་པར་གོ་བར་བྱེད་པ་ཞིག་ཡིན་ཏེ། དེ་ནི་རྣམ་འགྱུར་ཡིན་ཟེར་གོ་ནོ། རྣམ་འགྱུར་གྱི་དཔེ་ཡིན་ཟེར་གོ་ནོ། དེ་དང་ད་ཁར་བ་ཁ་བྱང་གི་ནང་ན་གོ་རྒྱུ་མེད་གི། གང་ལྟར་ཀྱང་ཅི་དཔེ་ཅན་དཔེ་གི་ནང་ནས་ཆད་པ་དང་དཔེ་ཅན་དཔེ་གི་ནང་ནས་བཏོན་པ་དེ་མོ་ཟིག་བཤད་གོ་གི། རྣམ་འགྱུར་ཞེས་པ་དེ། འདི་གོ་བ་ལེན་རྒྱུ་ཙི་ཙི་ཟིག་དཀའ་རྒྱུ་རེད། ཁ་བྱང་ར་གཉིས་ཀ་མི་འདྲ་གི་བ་གི་འདྲ་ས་མེད་གི། དེ་ནས་མཚན་གཞིའི་དཔེར་བརྗོད། དབྱངས་ཅན་དགའ་བའི་བློ་གྲོས་ཚང་གི། ཆུ་མོ་ལོ་མོ་སྟོང་གིས་བསྒྲིབས་མིན་སྐུ། འོ་མའི་ཆུ་གཏེར་ལས་བླངས། འོ་མའི་ཆུ་གཏེར་ཆེ་ལས་བླངས་པ་བཞིན། ཉམས་འགྱུར་འབུམ་གྱིས་རབ་མཛེས་སྙན་པའི་གསུང་། དྲི་ཟའི་རྒྱུད་མང་སྒྲ་ལས་དྲངས་པ་བཞིན། དེ་ལྟ་ན་ད་འདིར་ཡིན་འདི་གོང་ཡིན་ན་འདྲ་ཞུས་ན་འདྲ་འབྱུང་ཁུངས་ཀྱི་ཕྲད་ནས་ལས་གཉིས་ཀ་ཡོད་གི་མོ། ཨོ་ཡ། ད་འབྱུང་གཞི་གཅིག་ལས་བྱུང་ཆོས་བཏོན་པ་དེ་མོ་ཏག་ཏག་བྱ་དགོས་གི། འབྱུང་གཞི་དཔེ་དང་བྱུང་ཆོས་དོན་འདྲེ་ལ་ཟེར། ཨོ་ཡ། ཆུ་མོ་ལོ་མོ་སྟོང་གིས་བསྒྲིབས་མིན་སྐུ་ཟེར། ཨོ་ད་ལྷ་མོ་སྟོང་གིས་བསྒྲིབས་མིན་ཟེར་གོ། བསྒྲིབས། བསྒྲིབས་ཞེས་པ་འགྲན་པ་གི་དོན་རེད། ཨོ་ལེ། ཆུ་མོ་ལོ་མོ་སྟོང་གིས་ར་འགྲན་ཟླ་མི་ཡོང་བའི་སྐུ་ཟེར་བཏང་ནི། ད་འདི་དབྱངས་ཅན་མ་བྱ་གོ་གི་མོ། ཨོ་ལེ། གང་དབྱངས་ཅན་མ་བྱ་གོ་ནོ་ཆི་གིས་ཤེས་གི་ཟེར་ན་དྲི་ཟའི་རྒྱུད་མང་སྒྲ་ལས་ཟེར་ཞུ་ན་ར་དུ་ཡོད་གི། དེ་འཕྲོ་ནས་ད་འདི་སྤྱིར་བཏང་གི་ད་འདི་གང་གི་མཁས་པ་སོ་སོ་གི་དཔེར་བརྗོད་འདི་དབྱངས་ཅན་མ་ཆགས་ཀྱིན་འཇོག་ནི་ཟིག་རེད་ལ། འོ་མའི་ཆུ་གཏེར་ཆེ་ལས་བླངས་པ་བཞིན་ཟེར། འོ་མའི་ཆུ་གཏེར་ད་འོ་མའི་རྒྱ་མཚོ་ཆེན་པོ་གི་ནང་ནས་བླངས་བཏང་ནི་ཟིག་རེད་གི་ཟེར། ཉམས་འགྱུར་འབུམ་གྱིས་རབ་མཛེས་སྙན་པའི་གསུང་ཟེར། དྲི་ཟའི་རྒྱུད་མང་སྒྲ་ལས་དྲངས་པ་བཞིན་ཟེར་གོ་ནོ་འདི། དེ་དང་ན་ཕྱིན་འདི་ནས་དཔེར་བརྗོད་འདི་རྒྱལ་དབང་ལྔ་པ་ཚང་དཔེར་བརྗོད་ལ་ཅིག་ལྟ། དབྱངས་ཅན་མཁས་པའི་དབང་པོའི་ཤོང་སྟོན་གྱིས། ཨོ་གངས་ཅན་མཁས་པའི་དབང་པོའི་ཤོང་སྟོན་གྱིས། འཕགས་ཡུལ་པཎ་ཆེན་ཁྲོད་ནས་བྱོན་པ་བཞིན་ཟེར་གོ་ནོ་འདི་འདི་ཡིན་ན་ར་ད། ནས་ཡོད་ཁ་ཟེར། སྔོན་མེད་ལེགས་པར་བཤད་པའི་གསུང་གི་ཚོགས། དྲང་སྲོང་ཕུར་བུའི་ངག་ལས་བླངས་པ་བཞིན་ཟེར། ད་འདི་ལྟ་ན་འདི་གནད་འགག་ཏུ་གོ་སོང་ན། མི་གོ་རྒྱུ་མེད་གི། ད་འདི་ད་གནས་ལུགས་གི་ཁྲལ་ཡོད་ནི། དཔེ་གི་ནང་ནས་དཔེ་ཅན་བྱུང་བཏང་ནི་འདྲ་འདྲ་ཟིག་རེད་ད་ཟེར། ད་ཟེར་གི་ད་གོ་གི་མོ། དེ་འཕྲོ་ནས་ཕྲེང་བའི། 28པ་ཕྲེང་བའི་དཔེ་ཟེར། ད་འདི་ནང་ན་ར་གོ་རྒྱུ། ཁ་བྱང་གི་ནང་ན། ཕྲེང་བ་ལྟར་གི་དཔེ་ལས་བཞག་ནི་རེད། སྔོན་མ་སྔོན་མ་དཔེ། ཕྱི་མ་ཕྱི་མ་དཔེ་ཅན། ད་གོ་རིམ་དང་གོ་རིམ་ངེས་ཅན་ཟིག་གོ་རིམ་འཆུག་གི་མ་བཞག་རིམ་བཞིན་དུ་དཔེ་ལས་བཞག་ནི་རེད་མོ། ཕྲེང་བའི་དཔེ་ཟེར་གོ་ནི་འདི། དཔེ་མང་བོ་བཀོད་པ་དེ་ཡི་སྔ་མ་སྔ་མ་དཔེ་དང་ཕྱི་མ་ཕྱི་མ་དཔེ་ཅན་དུ་བརྗོད་པའི་ཚུལ་གྱིས་དཔེ་དང་དཔེ་ཅན་ཕྲེང་བ་བརྒྱུས་པ་བཞིན་དུ་ཡོད་པ་ཞིག་སྟེ། འོ་ན་ད་ཅི་གོང་ནས་ཅི་མང་བའི་དཔེ་ཡིན་ན་དཔེ་མང་ང་ཟིག་སྔོན་ན་བཀོད་དང་དཔེ་ཅན་གཅིག་མཚོན་ནི་ཡིན་ན། ཨོ་ལེ། དཔེ་ཅན་གི་དཔེ་ཅན་མཚོན་པའི་ཆེད་དུ་དཔེ་ཅན་གཅིག་མཚོན་པའི་ཆེད་དུ་དཔེ་མང་ང་མང་ང་ཟིག་བཀོད་བཏང་ནི་རེད། འོ་དེ་ན་དེ་ཅིག་སྔ་མ་སྔ་མ་དཔེ་ར་ཕྱི་མ་ཕྱི་མ་དཔེ་ཅན་ཡིན་པའི་ངེས་པ་མེད་གི། དེ་ན་ཕྲེང་བ་ཡིན་ན་ད་ཕྲེང་བ་ལྟར་བསྒྲིགས་པ་ཟིག་ཟིག་ཁར་ཁི་རེད། དེ་དང་ན་འདི་སྔ་མ་སྔ་མ་དཔེ་དང་ཕྱི་མ་ཕྱི་མ་དཔེ་ཅན་གཉིས་ཀ་ད་གོ་རིམ་ངེས་ཅན་ཟིག་ཡོད་པའི་སྒོ་ནས་ཕྲེང་བ་ལྟར་དཔེ་ལས་བཞག་ནི་ལ་ཕྲེང་བའི་དཔེ་དེ་ཟེར་གོ་གི། རྩ་བའི་དཔེར་བརྗོད། འོད་ཀྱིས་ཉི་བཞིན། ཉི་མ་ཡིས་ཉིན་བཞིན། དེ་ཡིས་མཁའ་ལ་བཞིན་ཟེར་གོ་ནོ་ཀ། འོད་ཟེར་གྱིས། ད་དཔེ་འཇོག་རྒྱུ་ན་འདི་སྐྱ་རེངས། སྐྱ་རེངས་ཤར་རེ་ཡོང་གོ་ཚ་སོ། འདི་གནམ་མཐའ་དུ་དཀར་བོ་ཡོང་གོ་ཁ་ཟེར། ཨོ་ལེ། ད་སྣང་བ་རེད་མོ། ཨོ་ལེ། ད་སྣང་བ་རྒྱས་ཡོང་གོ་ནོ། ཨོ་ལེ། འོད་ཀྱིས་ཉི་བཞིན་ཟེར། ད་འོད་ཟེར་གྱིས་ཉི་མ་ལ་མཛེས་པའི་དཔལ་འཛིན་པ་བཞིན་ཟེར་གོ་ནོ་ཀ། ཉི་བཞིན། ཉི་མ་ཡིས་ཉིན་བཞིན་ཟེར། ཉི་མ་ཤར་རེ་འདི་སྐྱ་རེངས་གིས་ཉི་མ་བསུ་བ་དང་། ཉི་མ་ལ་མཛེས་པའི་དཔལ་སྟེར་བ་ཟེར་ན་ར་ཆོག་གོ། སྐྱ་རེངས་གིས་ཉི་མ་བསུ་བ་ཟེར་ན་ར་ཆོག་གོ། ཉི་མ་གིས་ཉིན་དཀར། ཉིན་དཀར་གི་སྣང་བ་བསུ་བ། ཨོ་དེ་བཞིན་དུ་ཟེར། དེ་དང་ནི་ད། གནམ་མཐའ་ནས་འོད་ཀྱིས་ཉི་མ་ཤར། ཉི་གཞོན་གྱི་འོད་ཟེར་དུ་ཤར་དུ་ཡོང་སོ་ད། ད་འཇིག་རྟེན་གྱི་དེ་ནམ་མཁའ་དེ་མུན་པ་དུ་ཡོངས་རྫོགས་སེལ་འཇོག་གི། ད་ནམ་མཁའ་དུ་དྭངས་འགྱོ་གི། ནམ་མཁའ་དུ་གསལ་འགྱོ་གི། ཨོ་དེ་བཞིན་དུ་ཟེར། རྣམ་པར་གནོན་པས་ཁྱོད་ལ་དཔལ་ཟེར། འཛིན་ཞེས་དེ་ནི་ཕྲེང་བའི་དཔེ་ཟེར་གོ་ནོ་འདི། འོད་ཟེར་གྱིས་ཉི་མ་ལ་མཛེས་པའི་དཔལ་འཛིན་པ་བཞིན་དུ། ཉི་མས་ཀྱང་ཉིན་མོ་དུས་ལ་མཛེས་པའི་དཔལ་འཛིན་པར་བྱེད་ཅིང་། དེ་བཞིན་དུ་ཉིན་མོ་ཡིས་ཀྱང་ནམ་མཁའ་ལ་མཛེས་པའི་དཔལ་འཛིན་པ་ལྟར། རྣམ་པར་གནོན་པ་ཟེར། རྣམ་པར་གནོན་པ་ཟེར། གཞན་སྡེ་རྣམ་པར་གནོན་པ། གཞན་སྡེ་རྣམ་པར་གནོན་པས་དཔའ་བོ་ཁྱོད་ལ་དཔལ་ཕུན་སུམ་ཚོགས་པ་འཛིན་ནོ་དེ་ཟེར། ཞེས་དཔེ་དང་དཔེ་ཅན་སྔ་ཕྱི་རིམ་ཅན་དུ་ཕྲེང་བ་བརྒྱུས་པ་ལྟ་བུར་བཀོད་པའི་རྗེས་སུ་དཔེ་ཅན་གྱི་ཁྱད་ཆོས་དེས་དཔེ་ཅན་ཉིད་མཛེས་པར་བརྗོད་པ་ནི་ཕྲེང་བའི་དཔེ་ཡིན་ཟེར་གོ་ནོ། དེ་ན་མང་བའི་དཔེ་ར་གཉིས་ཀ་མི་འདྲ་གི། མང་བའི་དཔེ་ན་དཔེ་མང་ང་ཟིག་དང་དོན་གཅིག་བསྟན་ནི་རེད། འདི་ལྟ་བུ་ཟེར་ན་གོ་རིམ་དང་གོ་རིམ་ངེས་ཅན་ཟིག་གི་སྒོ་ནས། ད་འདི་སྔ་ཕྱི་དུ་གོ་རིམ་ངེས་ཅན་ཟིག་ཡོད་གི། དཔེ་སྔོན་མ་རིམ་པ་ལྟར་བཀོད། དེ་འཕྲོ་ནས་དཔེ་ཅན་བཀོད་དེ་གོ་མོ། དེ་ནས་པཎ་ཆེན་བློ་བཟང་ཡེ་ཤེས་ཚང་གིས། གྱེ་མིག་ཅན་གྱིས་རྭ་ཅན་ཇི་ལྟ་བུར། ནགས་ཀྱི་དབང་པོས་ལག་ལྡན་ཚོགས་རྣམས་བཞིན། དེས་ཀྱང་རྫིང་ངོགས་སྦྲང་རྩི་རྒྱ་མཚོ་ལྟར། སྒྲ་ཚད་རིག་མས་ཕས་རྒོལ་ལོག་རྟོག་འཇོམས་དུ་ཟེར། ད་འདི་དང་ན་ད་འདི་སེང་གེ་བཤད་གི་ད་ཡོད་གི་ར། སེང་གེ་འདི་ར་ད་ཁིར་གི་རིགས་མི་འདྲ་བ་མང་ང་ཟིག་ཡོད་དང་ནི་ཡིན་ནི་རེད་ད། འདི་གྱེ་མིག་ཅན་ཞེས་པ་སེང་གེ་རེད་ལ། ཨོ་ལེ་ད། ཅི་ཤ་ར་བ་ཟེར་གོ་གི་མོ། ད་ལྟ་སེང་གེ་གི་ནང་ནས་ར་ཡང་སེང་གེ་དེ་ལ་རིགས་མི་འདྲ་བ་ཡོད་དང་ནི་ཡིན་ནི་རེད། ད་ལྟ་ཁིར་གི་འདི། ལ་ལ་གི་འདི་གྱེ་མིག་ཅན་ཟིག་གི་ནགས་ཀྱི་སེང་གེ་ཟིག་ཟེར་ནི་ར་ཡོད་ཅོ་ཁི་ར་ད། ད་ནི་སེང་གེ་གཡས་རལ་ཅན་ཟེར་ག། ཨོ་ལེ། གྱེ་མིག་ཅན་གྱིས་གཡས་རལ་ཇི་ལྟ་བུར་ཟེར། ད་འགེམས་འཇོག་གོ་ས་འཇོག་གོ་ཅན་གོ་ར་མོ། ནགས་ཀྱི་དབང་པོས་ཟེར། འདི་ཡང་སེང་གེ་རེད་ལ། ཨོ་ལེ་གྱེ་མིག་ཅན་ཟེར་གོ་ནོ། རལ་པ་ཅན་ཟེར་གོ་ནོ། ནགས་ཀྱི་དབང་པོ་ཟེར་གོ་ནོ། འདི་ཐམས་ཅད་གོ་སེང་གེ་རེད་མོ། འོན་ཀྱང་ད་སེང་གེ་གི་ར་ཁིར་གི་ཅིག་ཟེར་གོ་ནོ། ཁྱད་པར་ཡོད་དང་ནི་ཡིན་ནི་རེད། ནགས་ཀྱི་དབང་པོས་ལག་ལྡན་ཚོགས་རྣམས་ཟེར། ལག་ལྡན་ཞེས་པ་གླང་ཆེན་རེད་ལ། གླང་པོ་ཆེ་གི་ཚོགས། ཚོགས་རྣམས་འགེམས་པ་བཞིན་དུ་ཟེར་དང་ནི་རེད། དེས་ཀྱང་ཟེར། འོ་ན་དེས་ཞེས་པ་གི་གླང་པོ་ཆེ་བཤད་གོ་གི་མོ། གླང་པོ་ཆེ་གི་ཆི་ཟིག་འགེམས་གོ་གི། ཆི་ཟིག་བཅོམ་གོ་གི་ཟེར་ན། རྫིང་ངོགས་གི་འདི་སྦྲང་རྩི་རྒྱ་མཚན། མེ་ཏོག་པདྨ་རེད་ལ་ཟེར། སྦྲང་རྩི་རྒྱ་མཚན་ཞེས་པ་མེ་ཏོག་པདྨ་མངོན་བརྗོད་རེད། འོ་ད་པདྨ་བཅོམ་གོ་གི་ཟེར། གྱེ་མིག་ཅན་གྱིས་གཡས་རལ་ཅན་གྱི་སེང་གེ་བཅོམ་གོ་གི། གཡས་རལ་ཅན་གྱིས་ནགས་ཀྱི་དབང་པོའི་སེང་གེ་བཅོམ་གོ་གི། ནགས་ཀྱི་དབང་པོ་གིས་ཡང་གླང་ཆེན་བཅོམ་གོ་གི། གླང་ཆེན་གྱིས་ཡང་པདྨ་བཅོམ་གོ་གི་ཟེར། ད་པདྨ་བཅོམ་གོ་གི་ཟེར་དོན་ཆི་ཟིག་རེད་ཟེར་ན། དབྱར་ཁ་ཚ་བ་ཆེ་ན་བ་གི་གླང་པོ་ཆེ་ཚ་བ་མ་བཟོད་ལ། ཞོགས་པའི་ར་རྫིང་བུ་གི་ནང་ང་སོང་ངས་དེ་ཆུ་རྐྱལ་བཏང་གོ་ཁ། དེའི་ནང་ན་ཡོད་ནོ་གི་མེ་ཏོག་པདྨ་ད་བརླག་བཏང་ནོ་དེ་བྱ་གོ་གི་མོ། ད་འདི་ཐམས་ཅད་གོ་ད། སྔོན་མ་སྔོན་མ་དཔེ་ཕྲེང་བ་ལྟར་སྤེལ་ལས་བཞག་གོ་གི། སྒྲ་ཚད་རིག་པས་ཕས་རྒོལ་ལོག་རྟོག་འཇོམས་དུ་ཟེར། སྒྲ་དང་ཚད་མ། སྒྲ་ཚད་ཀྱི་རིག་པས་ད་མ་རིག་པའི་ལོག་རྟོག་འཇོམས་པ་རེད་ལ། ཨོ་ལེ་འདི་ད་ ད་གཞི་ནས་ཁིར་གི་ག་ཡེ་གོ་ནོ་དེ་དོན་འདྲེ་མོ། ཨ་ཡ། ཕྲེང་བའི་དཔེ། སྔ་མ་སྔ་མ་དཔེ་དང་ཕྱི་མ་ཕྱི་མ་དཔེ་ཅན་རྣམས་དོན་ཕྲེང་བར་སྤེལ་བ་ཞིག་སྟེ། དབྱར་གྱི་སྤྲིན་ཚོགས་བཞིན་དུ་དེ་ཡིས་ཀྱང་། འཆར་བཞིན་དེ་མཐུས། ས་གཞིའི་ལོ་ཏོག་བཞིན། འབྲུ་བཅུད་སྨིན་པའི་སྐྱེ་བོའི་ལུས་སྟོབས་བཞིན། ཀུན་ནས་རང་གྲོལ་མགོན་དེས་ཐུབ་བསྟན་སྤེལ། བོད་མཁས་པ་སང་གི་ཁིར་སང་གི་དགེ་རྒན་འབྲུག་པ་སངས་རྒྱས་རྡོ་རྗེ་སང་ང་བྲིས་ནི་རེད་འདི་སྙན་ངག་འདི། དབྱར་གྱི་སྤྲིན་ཚོགས་བཞིན་དུ། དབྱར་གྱི་སྤྲིན་ཚོགས་བཞིན་དུ་ཟེར། ད་འདི་མགོ་ལས་གོ་ནོ་དུ་བཤད་གོ་ནི་མོ། དབྱར་གྱི་སྤྲིན་ཚོགས་བཞིན་དུ་ཟེར། དེ་ཡིས་ཀྱང་ཟེར། སྤྲིན་ཚོགས་དེས་ཀྱང་ཆར་བཞིན་ཟེར། ཨོ་ད་སྤྲིན་འཁྲིགས་གི་ད་ནི་ད་དེ་ཆར་གྱིས་ཆར་ཕབ་བས་དེ་ནི། ཨོ་ཆར་གི་ས་གཞིའི་ལོ་ཏོག་སྨིན་གི་ཞིག་དང་ད་ཟེར། ས་གཞིའི་ལོ་ཏོག་གི་སྐྱེ་བོ་ཐམས་ཅད་ཀྱི་ལུས་སྟོབས་སྨིན་གི་ཞིག་དང་ད་ཟེར། དེ་བཞིན་དུ་ད་མཐའ་མཇུག་གི་དོན་གང་རེད་ཟེར་ན། ཀུན་ནས་རང་གྲོལ་མགོན་དེས་ཐུབ་བསྟན་སྤེལ་ཟེར། ཁིར་སང་གི་དགེ་རྒན་ན་དུ་ཟེར། ད་ཅི་ཆོ་ཁོམ་ན་འདི་ནི་ཨ་ལགས་ཁིར་སང་གི་ཨ་ལགས་དུང་དཀར་སང་གི་རང་ཟེར་གུག་རྟགས་ནང་ང་རང་རང་ཟེར་ཡོང་ནོ་གན་གི་དཔེར་བརྗོད་ཚོ་ར་ཅིག་བལྟས་ར། ཨ་ལས་ཀ་ནང་ན་ད་མངོན་བརྗོད་ར་དུ་མོ་ཧ་ཅང་དུ་མང་ང་ཡོད་གི་མོ། དེ་ནས་ད་ནང་གསེས་29བ་ངག་དོན་ཟེར། ངག་དོན། ངག་དོན་འདི་ལ་བཞིན་སྒྲ་གཅིག་ཅན་བཞིན་སྒྲ་དུ་མ་ཅན་དུ་ཡོད་གི། ངག་དོན་གཉིས་ཟེར་གོ་མོ་ཡིན་ན་ཟེར། བྱུང་མིན་ཟིན་མིན་མང་བ་དང་རྣམ་འགྱུར་ཕྲེང་བ་ངག་དོན་གཉིས་ཟེར་གོ་ལ། གཉིས་ཞེས་པ་ད་འདི་བཞིན་སྒྲ་གཅིག་ཅན་བཞིན་སྒྲ་གཉིས་ཅན་དུ་མོ་ཟིག་རིགས་གཉིས་ཡོད་ནོ་ཁུ་གི་ངག་དོན་གཉིས་ཟེར་ནི་རེད། འོ་ན་ངག་དོན་ཞེས་པ་ཆི་མོ་ཟིག་རེད་ཟེར་ན། དཔེ་ཅན་མང་བོ་ལ་དེའི་ཁྱད་ཆོས་ཀྱང་སོ་སོར་བཀོད་པའི་རྗེས་སུ་དེ་དང་མཚུངས་པའི་དཔེ་ཡང་རྣམ་དབྱེ་གསུམ་པ་དང་གཉིས་པ་གཙོ་བོར་བྱས་ཏེ་རིམ་པ་ལྟར་བཀོད་པའི་མཇུག་ཏུ་དཔེ་ཅན་དང་དཔེ་གཉིས་ཀའི་ཐུན་མོང་གི་ཁྱད་ཆོས་གཅིག་སྟོན་པ་ཞིག་ཡིན་ཞིང་། དེ་ལ་ནང་གསེས་ཀྱིས་ཕྱེ་ན་བཞིན་སྒྲ་གཅིག་ཅན། བཞིན་སྒྲ་དུ་མ་ཅན་ཡོད་ཟེར་གོ་ནོ་འདི། ཧ་ཅིག་གཅིག་ག་བལྟས་བཏང་ན་ཅིག་ཤེས་ཀི་འགྲོ་དྲེ། ཨ་ཡ་འདི། མཚོན་བྱ་དུ་ཡོད་པ་ལ་མཚོན་བྱེད་དེ་དང་མཐུན་པར་བཀོད་དེ་བརྗོད་པ་ཞིག་རེད་ཟེར། མཚོན་བྱའི་དོན་དུ་ཡོད་ན་དེ་ལ་མཚོན་བྱེད་ཀྱི་ནི། འོ་ན་ད་ཞིག་གི་ཕྲེང་བ་ར་གཉིས་ཀ་མི་འདྲ་གི། ཕྲེང་བ་གོ་རིམ་ངེས་ཅན་ཟིག་ཡོད་གི། རིམ་བཞིན་དུ་སྤེལ་ལས་བཞག་གོ་གི། ཕྲེང་བ་ལྟར་གི། འདི་ལྟ་བུ་ཟིག་ན་དུ་མ་རེད། ཕྱི་བཞིན་སྒྲ་གཅིག་ཅན་གོ་ཅིག་ལྟར། རྩ་བའི་དཔེར་བརྗོད་ཀྱི་ནང་ན། ཁྱོ་གདོང་མིག་ནི་མི་བརྟན་ཅིང་། སོ་ཡི་འོད་ཟེར་རབ་གསལ་བ། འདམ་སྐྱེས་བུང་བ་གཡོ་ལྡན་ནི། གེ་སར་དག་གིས་མཚོན་བཞིན་མཛེས་དུ་ཟེར། འདིའི་ནང་ནས་ཁིར་གི་ཆ་རྐྱེན་ཟིག་རྣམ་དབྱེ་བཤད་གོ་གི། རྣམ་དབྱེ་གསུམ་པ་བྱེད་སྒྲ། བྱེད་ཅན་གསུམ་གཉིས་གཙོར་བྱས་པའི་བྱས་ཤིང་ཟེར་གོ་ནོ་ཁིར་གི་ནི། རྣམ་དབྱེ་གསུམ་པ་བྱེད་སྒྲ་ར་གཉིས་པ་ལས་སུ་བྱ་བ་འདི་ནང་ན་ཡོད་ནི་དུ་མོ་གི་མཚོན་ཐབས་ཟིག་ཡིན་གོ་གི། ཁྱད་ཆོས་ཀྱི་ནི་སོ་སོར་གོ་བ་ཟིན་ད། ཁྱོ་གདོང་མིག་ནི་མི་བརྟན་ཅིང་ཟེར། དཔེ་ཅན་གྱི་ཁྱད་ཆོས་གང་རེད་ཟེར་ན། མིག་མི་བརྟན་པ་ཀེམ་ཀེམ་ཡོད་གོ་ནོ་དེ་རེད། ཁྱོ་གདོང་མིག་ནི་མི་བརྟན་ཅིང་ཟེར། མི་བརྟན་པ་རྣམ་པར་ཡོད་གོ་ནོ་དེ་རེད། སོ་ཡི་འོད་ཟེར་རབ་གསལ་བ་ཟེར། མིག་གཡོ་བ་དང་སོ་གསལ་བ་འདི་ཁིར་གི་ཁྱད་ཆོས་སོ་སོར་བཀོད་ནི་རེད། སོ་གི་ཁྱད་ཆོས་ར་མིག་གི་ཁྱད་ཆོས་གཉིས་ཀ་སོ་སོར་བཀོད་པ་རེད། འོ་ན། གཞི་གཅིག་གི་ཁྱད་ཆོས་གཉིས་བཤད་བཏང་ནི་རེད་མོ། གཞི་གཅིག་གོ་གང་རེད། དཔེ་ཅན་གི། དཔེ་ཅན་གི་ཁྱད་ཆོས་དཔེ་ཅན་གཅིག་ད་ཁྱོད་ཀྱི་གདོང་རེད་ལ། འོ་ལེ། དེ་ན་དེའི་ཁྱད་ཆོས་མིག་གཡོ་བ་དང་སོ་རྣམ་པར་དཀར་བ་དེ་བྱེད་གོ་ཁ། འོ་ལེ། དཔེ་ཅན་གི་ཁྱད་ཆོས་སོ་སོར་བཀོད་པ། བརྟན་ར་གསལ་གཉིས་ཀ་ཁྱད་ཆོས་གཉིས་རེད། དེའི་དཔེ་གང་རེད་ཟེར་ན། འདམ་སྐྱེས་བུང་བ་གཡོ་ལྡན་ནི། གེ་སར་དག་གིས་མཚོན་བཞིན་མཛེས་དུ་ཟེར་ག། ད་འདི་ད་དཔེ་གི་ཁྱད་ཆོས་ཡང་སོ་སོར་བཀོད་བཏང་ནི་རེད། དཔེ། འདམ་སྐྱེས་དེ་མེ་ཏོག་པད་མ་རེད་ལ། མེ་ཏོག་པད་མ་གི་ཁྱད་ཆོས་ཡང་སོ་སོར་བཀོད་ཡོད་གི། བུང་བ་གཡོ་བ་དང་གེ་སར་དག་གིས་མཚོན་ཟེར་གོ་ནོ་ད་འདི་ནི་འདི་སྟོན་བྱེད་ཟེར་གོ་ནོ་དེ་དོན་རེད། རྟོགས་བྱེད་དང་སྟོན་བྱེད་དེ་མཚོན་ཟེར་གོ་ནོ་འདི་ནི། དེ་ནི་ད་གི་ཁྱད་ཆོས་ཚིག་བཞི་ག་གོ་ནོ་ནི་མཛེས་དུ་ཟེར་ག། གེ་སར་དག་གིས་མཚོན་བཞིན་མཛེས་ཟེར། གེ་སར་དག་གིས་ཟེར་བྱེད་སྒྲ་ཡོད་ཁ་ཟེར། ཨོ་ཡ། ཆེས་མཇུག་ཏུ་ད་དཔེ་ར་དཔེ་ཅན་གཉིས་ཀ་གི་ཐུན་མོང་གི་ཁྱད་ཆོས་གཅིག་བཀོད་ལས་བཞག་ནོ་དེ་ལ་ད་བཞིན་སྒྲ་གཅིག་ཅན་ཟེར། ད་གེ་སར་དག་གིས་མཚོན་བཞིན་མཛེས་ཟེར། བཞིན་ག་བཞིན་སྒྲ་གཅིག་ཅན་དེ་བཞིན་གཅིག་མ་གཏོགས་མེད་གི། དེ་ནས་མཛེས་ཞེས་པ་དཔེ་དོན་གཉིས་ཀ་གི་ཁྱད་ཆོས་ཐུན་མོང་གི་གཅིག་གི། ད་ཁྱོད་ཀྱི་གདོང་ན་ མིག་ཀེམ་ཀེམ་གཡོ་བ་དང་སོ་རབ་ཏུ་གསལ་བ། སོ་དཀར་ནོ་ར་མིག་གཡོ་གོ་ནོ་དེ་གཉིས་ཀ་ཧ་ཅང་མཛེས་གི་དེ་ཟེར་བཏང་ནི་རེད། ཡང་མེ་ཏོག་པདྨ་མཚོན་ནས་ཡོང་རྒྱུ་ན་བུང་བ་སྟེང་ན་གཡོ་གོ་ནོ་ར་གེ་སར་ད་འདི་ངོ་ནས་ད་ལོ་ནོ། གེ་སར་ངོ་ནས་ད་ནོ། འོ་དེ་གཉིས་ཀ་ཡང་ཁུར་གི་མཛེས་ཡི་ཆ་ཆེ། ད་མཛེས་དེ་ཟེར་བཏང་ནི་རེད། ཨོ་ཁྱེད་རྣམ་པ་འདིའི་ཀ་ནང་ང་ཅིག་བལྟས་ར་ད་ཀ། ཁྱོད་ཀྱི་གདོང་ལ་མིག་ནི་མི་བརྟན་པར་གཡོ་ཞིང་ཟེར། སོ་ཡི་འོད་ཟེར། འདི་སོ་ཡི་འོད་ཟེར་རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད་ལ། སོ་ཡི་འོད་ཟེར་རབ་ཏུ་གསལ་བ་དེ་ཉིད། འདམ་སྐྱེས་པདྨ་ལ་བུང་བ་གཡོ་ཞིང་འཁོར་བ་དང་ཟེར། མེ་ཏོག་གི་གེ་སར་དག་གིས་མཚོན་པར་བྱེད་པ་བཞིན་དུ་མཛེས་སོ་ཟེར། ད་ཐུན་མོང་གི་བྱ་ཚིག་མཛེས་ཞེས་པ་ག་རེད། མཛེས་ཞེས་པ་ག་ཐུན་མོང་གི་ཁྱད་ཆོས་རེད། དཔེ་ར་དོན་གཉིས་ཀ་གི་ཐུན་མོང་གི་ཁྱད་ཆོས་རེད། གཞལ་བྱ་དོན་གྱི་ངག་དོན་མཛེས་མའི་གདོང་དང་མིག་དང་སོ་རྣམས་ལ། འཇལ་བྱེད་དཔེའི་ངག་དོན་འདམ་སྐྱེས་པདྨ་དང་བུང་བ་དང་མེ་ཏོག་གི་གེ་སར་བཅས་རྣམས་ཡིན་ལ། དཔེ་དེ་དག་སོ་སོར་བཀོད་པའི་ཆོས་དེས་དཔེ་ཅན་མཚོན་པར་བྱེད་པ་བཞིན་དུ་མཛེས་ཞེས་དཔེ་ཅན་ལ་ཡོད་པའི་ཁྱད་ཆོས་སྟོན་བྱེད་ཀྱི་བྱ་ཚིག་གཅིག་གིས་མཇུག་བསྡུས་པ་དེ་ནི་ངག་དོན་བཞིན་སྒྲ་གཅིག་ཅན་ཡིན་ཟེར་གོ་ནོ་འདི། ད་བཞིན་སྒྲ་དུ་མ་ཅན་ཡོད་གི། ད་ལྟ་འདི་ན་བཞིན་སྒྲ་གཉིས་དང་ཡང་ན་གཉིས་ཡན་ཡོད་དང་ནི། དེ་ནས་མཚན་གཞིའི་དཔེར་བརྗོད་ལ་ཅིག་དེ་རེད། ཁྱོད་ལུས་རྩེ་མོར་དཀར་གསལ་འཛིན་པའི་བཞིན་ཟེར། འདི་ནས་བཞིན་ཟེར་གོ་ནོ་མཚུངས་གསལ་གི་སྒྲ་མ་རེད་གོ། ངོ་བོ་རེད་ལ། འོ་ལེ། ར་རའི་ཐིག་ལེ་འཛིན་འདི་ཤ་རིའི་རྩེར། 15འི་ཟིལ་གཞོན་མཁན་པོའི་དཀྱིལ་འཁོར་གྱིས། འདི་ནས་འདི་རེད། བྱེད་སྒྲ་འོ་ནོ། རི་དྭགས་གཟུགས་བརྙན་འཛིན་བཞིན་ཀུན་ཏུ་མཛེས་ཟེར་ག། བཞིན་སྒྲ་གཅིག་ཅན་འོ་ནོ། ཨ་ཡ་འདི། བཞིན་སྒྲ་གཅིག་ཅན་ཟེར། ད་ཀུན་ཏུ་མཛེས་ཞེས་པ་ཁིར་གཉིས་ཀ་ཐུན་མོང་གི་རེད། ད་བཞིན་སྒྲ་དུ་མ་ཅན་ན་མ་བལྟས་ན་ཆོག་གི། བཞིན་སྒྲ་གཅིག་ག་བལྟས་བཏང་ན་ཆོག་གི། དེ་འཕྲོ་ནས་ད་ཟླ་བོའི་དངོས་པོ་ཟེར། ཟླ་བོ་ཞེས་པ་འུ་ཟོས་ཟླ་གྲོགས་ཟེར་གོ་ཁ། འདི་ད་འདི་དོན་དམ་པའི་ཟླ་བོའི་དངོས་པོ་གི་དཔེ་འདི་འདི་མོ་ཟིག་རེད། འུ་ཆོས་རྒྱུན་དུ་ལག་ཕྱིས་སྤྲད་དམ་འོ་ཁ། ད་འདི་དཔེ་འཇོག་རྒྱུ་ན་ཤིང་གི་བསྟན་བཅོས་ཟེར་གི། ཆུ་གི་བསྟན་བཅོས་ཟེར་གི། ལྕགས་གི་བསྟན་བཅོས་དེ་མོ་ཁ། ལག་ཕྱིས་སྤྲད་དེ་ཁིར་གི་ཟླ་བོ་ལོ་ཁ་མོ། དཔེ་འཇོག་རྒྱུ་ན་ཆེ་ད་ཅི་རིག་ནི་རེད། ཤིང་དུ་དཔེ་འཇོག་རྒྱུ། ཆུ་དཔེ་འཇོག་རྒྱུ། མེ་དཔེ་འཇོག་རྒྱུ་དེ་ཡོད་ཁ། འོ་ལེ། དོན་དུ་མཚོན་བྱེད་ལ་དོན་དུ་སྟོན་པར་བྱེད་པ་དང་ཡང་ན་མཚོན་པར་བྱེད་བྱེད་ལ་དཔེ་བཞག་བཞག་ཁ། འོ་དེ་དང་འདྲ་གི། མཚུངས་གསལ་གྱི་སྒྲ་དངོས་སུ་མེད་ཀྱང་ཟེར། ད་འདི་ཟླ་བོའི་དངོས་པོ་གི་དཔེ་ཡིན་ན་ཡང་མཚུངས་སྒྲ་ཡོད་ནི་མ་རེད། མཚུངས་གསལ་གྱི་སྒྲ་དངོས་སུ་མེད་ཀྱང་དཔེ་ཅན་དང་དེའི་ཁྱད་ཆོས་སྔ་ཕྱི་གང་རུང་དུ་བཀོད་ནས་དཔེ་དང་འོ་དེ་དང་མཚུངས་པའི་དཔེ་གཞན་ཞིག་ཀྱང་དེའི་ལྡོག་ཟླའམ་གྲོགས་ཀྱི་ཚུལ་དུ་བཀོད་པའི་ཤུགས་ལས་དཔེ་དང་དཔེ་ཅན་གཉིས་མཉམ་དུ་བཀོད་ནུས་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། ཟླ་བོའི་དངོས་པོ་ཟེར་དོན་དེ་རེད། ད་འདི་མཚོན་བྱ་ར་མཚོན་བྱེད་གཉིས་ཀ་ཡོད་ནི། མཚོན་བྱེད་དོན་གོ་ལས་ར་དེ་སྒྲུབ་བྱེད་ལ་མཚོན་བྱེད་ཀྱི་ནི་དཔེ་ཟིག་བཞག་བཏང་ནི་རེད། རྒྱ་བཤད་ན་མཚོན་བྱ་མཚོན་བྱེད་དེ་ནུན་ཀྲི་སོ་ཀྲི་དེ་རེད་མོ། ནུན་ཀྲི་སོ་ཀྲི། ཡང་ན་སོ་པའོ་ནུན་པའོ། ད་ག་མཚོན་བྱ་ཡིན་ན་སོ་པའོ་རེད། ཁིར་གི་མཚོན་བྱའི་དོན་བཤད་གོ་གི། ནུན་པའོ་ཡིན་ན་མཚོན་བྱེད་རེད། དཔེ་བཤད་གོ་གི། དེ་ན་ད་དོན་དུ་མཚོན་པའི་ཆེད་དུ་དང་ཡང་ན་དོན་དུ་སྒྲུབ་བྱེད་ལ་དཔེ་གི་ནི་དེ་མོ་ཟིག་ཁིར་གི་ཟླ་བོ་དང་ཡང་ན་གྲོགས་སུ་བཀོད་པ་དེ་མོ་ཟིག་རེད། རྒྱལ་པོ་རྣམས་ནི་སྐྱེས་གྱུར་ཀྱང་། ད་ལྟ་ཁྱོད་འདྲ་གཅིག་ཀྱང་མེད་ཟེར་ག། འདི་ཁིར་གི་དོན་རེད། རྒྱལ་པོ་རྣམས་ནི་སྐྱེས་གྱུར་ཀྱང་། ད་ལྟ་ཁྱོད་འདྲ་གཅིག་ཀྱང་མེད། དེའི་ཟླ་བོ་དང་གྲོགས་སུ་ཆི་ཟིག་བཞག་གོ་གི། དཔག་བསམ་ཤིང་བཞག་བཞག་གི་མོ། ཡོངས་འདུ་དག་གི་རྐང་འཐུང་ནི། གཉིས་པ་ངེས་པར་ཡོད་མ་ཡིན་ཟེར་གོ་ནོ་ཀ། ཚིག་རྐང་དང་པོ་ར་གཉིས་པ་དེ་མཚོན་བྱའི་དོན་རེད། རྒྱལ་པོ་ད་སྔོན་ཆད་བྱུང་བ་གི་རྒྱལ་པོ་མང་ང་བྱུང་བཏང་ཟིག་ར། ཁྱོད་འདྲ་འདྲ་འདི་མོ་གཅིག་ར་མེད་གི། ད་ཤིང་སྣ་ཚོགས་ཡོད་གི་ར། ད་ཡོངས་འདུའི་ཤིང་འདྲ་འདྲ་འདི་མོ་གཅིག་ར་མེད་གི། འདི་ཟེར་བཏང་ར་མོ། དེ་དང་ད་ད་གི་ཚིག་རྐང་འདི་གསུམ་པ་ར་བཞི་བ་གཉིས་ཀ་ཁིར་གི་དོན་དུ་མཚོན་བྱེད་གི། ཡང་ན་དོན་དུ་སྒྲུབ་བྱེད་གི་དཔེ་རེད། དཔེ་བསྟན་པ་རེད། པཎ་ཆེན་བློ་བཟང་ཡེ་ཤེས་ཚང་གིས། ཚིག་རྒྱན་སྟོན་པའི་གཞུང་བཟང་མང་ལྡན་ཡང་། ལྡན་འདྲའི་མེ་ལོང་མཆོག་འདི་འགྲན་ཟླས་དབེན་ཟེར་གོ་ནོ་འདི། འགྲོ་བའི་རེ་སྐོང་ཡིད་བཞིན་གྲངས་མང་ཡང་། ཏོག་གི་བློ་གྲོས་མཚུངས་མེད་གཅིག་པུར་ངེས་ཟེར་ག། ཚིག་རྐང་དང་པོ་ར་གཉིས་པ་གཉིས་ཀ་མཚོན་བྱའི་དོན་རེད། ཚིག་རྒྱན་རིག་པའི་གཞུང་ལུགས་སྟོན་པའི་གཞུང་ལུགས་མང་ང་ཡོད་ཁི་ར། ད་སྙན་ངག་མེ་ལོང་མ་འདྲ་འདྲ་གཅིག་ར་མེད་གི། སློབ་དཔོན་དཎྜི་གིས་བརྩམས་ནོ་གི་གང་གི་སྙན་ངག་མེ་ལོང་མ་འདྲ་འདྲ་ཉན་ནི་མེད་གི་དེ་ཟེར། དེ་མཚོན་བྱའི་དོན་རེད། མཚོན་བྱའི་དོན་དུ་སྒྲུབ་བྱེད་ལ་ཁིར་གི་གྲོགས་དང་ཟླ་བོ་གང་བཞག་བཞག་གི། ཡིད་བཞིན་ནོར་བུ་བཞག་བཞག་ཁ་ཟེར། འོ་ལེ། འགྲོ་བའི་རེ་སྐོང་ཡིད་བཞིན་གྲངས་མང་ཡང་ཟེར། འགྲོ་བ་མ་སེམས་ཅན་གི་རེ་བ་སྐོང་རྒྱུ་གི་ད་འདི་རིན་པོ་ཆེ་མང་ང་ཟིག་ཡོད་ནི་རེད་དྲ། ཡིད་བཞིན་ནོར་བུ་གཅིག་ར་མེད་གི་ཟེར། ཏོག་གི་བློ་གྲོས་ཟེར་གོ་ནོ་ཡིད་བཞིན་ནོར་བུ་རེད། ཏོག་གི་བློ་གྲོས་མཚུངས་མེད། གཅིག་པུར་ངེས་ཟེར། དེ་འདྲ་བ་མེད་གི། ད་གཅིག་མ་གཏོགས་མེད་གི། ཡིད་བཞིན་ནོར་བུ་གཅིག་མ་གཏོགས་མེད་གི་དེ་ཟེར་དང་ནི། དེ་ནས་མཚུངས་སྦྱོར་རེད། 31པ་མཚུངས་སྦྱོར། མཚུངས་པར་སྦྱོར་བ་ཟེར། དཔེ་དང་དཔེ་ཅན་དུ་སྦྱོར་གྱི། དཔེ་དེའི་ཡོན་ཏན་ལྷག་ཅིང་དཔེ་ཅན་གྱི་ཡོན་ཏན་དམན་པ་ཡིན་ཀྱང་དེ་གཉིས་ཚིག་སྦྱོར་གྱི་ནང་མཚུངས་པར་བསྡུས་ནས་སྦྱོར་བ་གང་ཡིན་པ་དེ་ནི་མཚུངས་སྦྱོར་གྱི་དཔེ་ཡིན། ད་འདི་འུ་ཆོས་གོང་ནས་བཤད་བཏང་ནོ་ངོ་བསྟོད་ཀྱི་དཔེ། བརྗོད་འདོད་ཀྱི་དཔེ་འདྲ་ས་ཡོད་གི། འདི་ཙིག་གེ་ཉམས་སུ་ཤོར་ར་འདི་འདྲ་ས་ཡོད་གི། ད་ལྟ་ནི་འདིའི་ནང་གི་གནད་འགག་གང་རེད། འདི་མཚུངས་ས་ཞིག་གི་སྒྲ་མེད་གི། གནད་འགག་ཞིག་དེ་རེད། དེའི་འཕྲོ་ནས། དཔེ་ལྷག་ནས་དོན་དམན་ནས་མྱི་གི་བྱེད་ལས་འདྲ་འདྲ་ཡིན་ནས་དེ་མོ་བཤད་གོ་གི། འདི། དཔེ་ལྷག་ཅིང་དཔེ་ཅན་དམན་ན་ཡང་དེ་གཉིས་ཀྱི་བྱེད་ལས་འདྲ་བས་མཚུངས་པར་སྦྱར་ནས་བརྗོད་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། དཔེ་ར་དཔེ་ཅན་གཉིས་ཀ་ལྷག་དམན་ཡོད་དང་རུང་བ་ར་ཁིར་གཉིས་ཀྱི་བྱེད་ལས་འདྲ་གི། ཆོ་ག་འདྲ་གི། བྱ་བ་ལ་ཞུགས་པའི་ཆོ་ག་དང་སྒྲུབ་པའི་གྲུབ་འབྲས་འདྲ་གི། དཔེར་ན་འོ་ད་འདི་ཟེ་འུ་ཆོ་ཕ་ཡུལ་ན་ཡོད་ནོ་སློབ་མ་ཆ་བོ་ར་སློབ་མ་རེད། ཁིར་ཆོ་ཡང་ཅིག་དགོས་ནི་རེད། ཅིག་རིག་གཞུང་ར་འདིའི་ཐད་ནས་འུ་ཆོ་འདི་མོ་ཟིག་ཡིན་གྱི་མ་རེད། ད་སློབ་འབྲིང་གི་སློབ་མ་རེད། དེ་ན་ད་ལྟ་ནུབ་བྱང་ནང་ན་ཡོད་པའི་ཁྱེད་རྣམ་པ་ལྟ་བུ་ཟིག་ན་སློབ་ཆེན་གི་སློབ་མ་རེད་ད། རེད་དྲ་ར། སློབ་རྒྱུ་གི་བསླབ་གཞི་ར་མི་འདྲ་གི། ཁོར་ཡུག་ར་མི་འདྲ་གི། འོན་ཀྱང་འུ་ཆོ་ཚང་མ་སློབ་མ་ཡིན་ནོ་གི་སྟེང་ནས་འདྲ་གི་རེད་ལ། ཨོ་ཡ། དེའི་དོན་གི་འདི་ཅིག་དཔེ་ལྷག་ནས་དེ་མོ་ཟིག་ཡིན་རུང་བ་ར། དཔེ་ལྷག་ནས་དོན་དམན་ནས་དེ་མོ་ཟིག་ཡིན་རུང་བ་ར། ཁིར་གཉིས་ཀྱི་བྱེད་ལས་ད་ར་འདི་བྱས་འབྲས་ར་དེ་མོ་འདྲ་གི་དེ་ཟེར་གོ་གི། རྩ་བའི་དཔེར་བརྗོད་ལ་ཅིག་བལྟས་གོ། བུ་ལོ་མ་དགྲ་མཐོ་རིས་དང་། ཁྱོད་ནི་ས་སྲུང་མེལ་ཚེ་བྱེད་ཟེར། དེ་ཡི་གྲགས་ལྡན་ལྷ་མིན་དང་། ཁྱོད་ཀྱིས་མི་ཡི་བདག་པོ་འཇོམས་དུ་ཟེར། བུ་ལོ་མ་དགྲ་བརྒྱ་བྱིན་རེད་ལ་ཟེར། ལྷའི་དབང་བོ་བརྒྱ་བྱིན། ཨོ་ལེ། ལྷའི་དབང་བོ་བརྒྱ་བྱིན་རེད་མོ། བུ་ལོ་མ་དགྲ་མཐོ་རིས། མཐོ་རིས་ཡིན་ན་ལྷ་ཡུལ་རེད་ལ་ཟེར། ཨོ་ལེ། ལྷའི་དབང་བོ་བརྒྱ་བྱིན་གི་ལྷ་ཡུལ་ན་འདི་ད་རྒྱལ་པོ་ཡིས་ཟེར་གྱི་རེད་ལ། ད་མཐོ་རིས་གི་ལྷ་ཡུལ་དུ་སྲུང་ཞིང་དེ་ལ་བདག་བཟུང་ཡོད་ཁོ་དུ་ཟེར་ནི་རེད། དེ་དང་ན་ད་ད་གི་འདི་དཔེ་རེད། འདི་དཔེ་རེད། ལྷའི་དབང་བོ་བརྒྱ་བྱིན་དང་དེ་འཕྲོ་ལྷ་ཡུལ་ཡིན་ན་ཞིག་གི་ད་བཟུང་གྱི་ན་ཅིག་དཔེ་ཧ་ཅང་ལྷག་པ་ཟིག་རེད། ཁྱོད་ནི་ཟེར། ས་གཞི་སྐྱོང་བའི་རྒྱལ་པོ་རེད་མོ། ཨོ་ཁྱོད་ནི་ས་སྲུང་མེལ་ཚེ་བྱེད་ཟེར། ཨོ་ད་མིའི་རྒྱལ་པོ་ཁྱོད། ད་དཔེ་ཅན་ཨ་ལ་དཔེ་ལ་བལྟས་ན་དཔེ་ཅན་འདི་ཙི་གེ་ཟིག་ཁིར་གི་ཁྱབ་ཆེ་ཆུང་ཟེར་ན་ར་འདྲ་གི། མཆོག་དམན་ཟེར་ན་ར་འདྲ་གི། ཙི་གེ་ཟིག་ཞན་གི། ཨོ་ཁྱོད་ནི་ས་སྲུང་མེལ་ཚེ་བྱེད་ཟེར། ཨོ་ད་འདི་ས་གཞི་སྐྱོང་བའི་རྒྱལ་པོ་ཟིག་རེད་དུ་ཟེར། དེ་ནི་ཨོ་དེ་ནི་དེ་ཡིས་ཟེར། ལྷའི་དབང་བོ་བརྒྱ་བྱིན་བྱ་གོ་ཁ། ལྷའི་དབང་བོ་བརྒྱ་བྱིན་གྱིས་ལྷ་མ་ཡིན་གྲགས་ལྡན་འཇོམས་མི་ར་རང་གི་ས་གཞི་རང་གི་ལྷ་ཡུལ་དུ་སྲུང་གོ་གི་ཟེར། ཁྱོད་ཀྱིས་མི་ཡི་བདག་པོ་འཇོམས་ཟེར། ད་ཁྱོད་རང་གི་རྒྱལ་ཕྲན་འདྲ་དེ་མོ་གི་དགྲ་ཟླ་རྒྱལ་པོ་གཞན་པ་ཡོད་ན་དེ་འཇོམས་གོ་གི་དུ་ཟེར། དེ་ནི་ད་ཁིར་གཉིས་ཀྱི་བྱེད་ལས་གཅིག་རེད། ཁིར་གཉིས་ཀྱིས་རང་གི་གནས་དེ་སྲུང་སྐྱོབ་ཡེད་རྒྱུ་ར་རང་གི་དགྲ་ཟླ་འཇོམས་གོ་ནོ་ད་གཅིག་རེད། རེད་དྲ་ར་གཅིག་ལྷ་རེད། ལྷ་དང་ལྷ་ཡུལ་རེད། གཅིག་མི་དང་མི་ཡུལ་རེད་ར། དེའི་དོན་གི་ད་དཔེ་ཅན་ར་དཔེ་གཉིས་ཀ་མཆོག་དམན་ཡོད་གི་ར། ཁིར་གཉིས་ཀྱི་བྱེད་ལས་འདྲ་གི་དུ་ཟེར་དང་རེད། ཨོ་ཡ། རྒྱལ་དབང་ལྔ་པ་ཚང་གི། བུ་རམ་ཤིང་པ་ཐག་གསུམ་གདུལ་བྱ་དང་། དཔལ་འདྲེན་མུ་སྟེགས་ཚོགས་ཀྱི་སྟོན་པ་མཛད་ཟེར། རྒྱལ་བའི་མཐར་ཐུག་ངེས་ལེགས་ལམ་སྟོན་བཞིན། ལེགས་ལྡན་གནས་སྐབས་དགེ་བའི་གཙུག་ལག་འཆད་དུ་ཟེར་ག། བུ་རམ་ཤིང་པ། ད་སངས་རྒྱས་ཤཱཀྱ་ཐུབ་པ་རེད་ལ་ཟེར། ཨོ་ལེ། སངས་རྒྱས་ཤཱཀྱ་ཐུབ་པ་གི་ཐག་གསུམ་གི་གདུལ་བྱ་མཛད་གོ་གི་དུ་ཟེར། ད་ཐག་གསུམ་ཞེས་པ་ཉན་ཐོས་ར་རང་རྒྱུད་ར་བྱང་སེམས་ཆ་བོ་ཡིན་ན་ཐེག་པ་གསུམ་པོ། ཨོ་ལེ། ཉན་ཐོས་གི་ཐེག་པ། རང་རྒྱུད་གི་ཐེག་པ། དེ་བྱང་སེམས་གི་ཐེག་པ་འདི་ཅན་མོ་བྱ་གོ་གི་མོ། ཨོ་སྟོན་པ་ཤཱཀ་ཐུབ་གི་ཐག་གསུམ་གི་གདུལ་བྱ་མཛད་གོ་གི། དཔལ་འདྲེན་ཆི་ཟིག་ཡིན་འདྲ། ང་ན་ཆི་བྱེད་དང་ཟེར། དཔལ་འདྲེན་འདི་ཆི་ཟིག་ཡིན་འདྲ། ལྷ་དབང་ཕྱུག་ཡིན་ན་ཟེར། ཨོ་ཡ། མགྲིན་སྔོན་ལག་ན་ཟླ་བ་ནི་ཟེར་གོ་ལ། ཨོ་ལེ། མགྲིན་སྔོན་ལག་ན་ཐོད་པ་ནི་ཟེར་གོ་ལ། དེར་སུ་ཞིག་བཤད་དང་། དཔལ་འདྲེན་ཞེས་པ་ལྷ་དབང་ཕྱུག་རེད། ལྷ་དབང་ཕྱུག་ཆེན་པོ་གི་མུ་སྟེགས་ཚོགས་ཀྱི་སྟོན་པ་མཛད་གོ་གི། བུ་རམ་ཤིང་པ་སྟེ་སངས་རྒྱས་ཤཱཀ་ཐུབ་ཀྱི་འདི་ཁམས་གསུམ་དང་ཡང་ན་ཐག་གསུམ་གྱི་གདུལ་བྱ་དང་སྟོན་པ་མཛད་གོ་གི། རྒྱལ་བའི་མཐར་ཐུག་ངེས་ལེགས་ལམ་སྟོན་བཞིན། འོ་ད་གཏན་གྱི་བདེ་བ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ག་གི་མཐར་ཐུག་རེད་དུ་ཟེར། དེ་ན་ད་གི་དཔལ་འདྲེན་ཏེ་དབང་ཕྱུག་གི་ལེགས་ལྡན་ཞེས་པ་རེད། ལྷ་དབང་ཕྱུག་རེད་མོ། འོ་གནས་སྐབས་དགེ་བའི་གཙུག་ལག་འཆད་དུ་ཟེར་ག། དེ་དང་ན་ཁོ་གཉིས་ཀ་མཆོག་དམན་ཡོད་དང་ནི་རེད། ཡང་ཕྱིན་དེ་ཅིག་ལྟ་ར། འདི་གང་ཚང་གི་རེད། བོད་མཁས་ཚང་གི་རེད་ལ། དཔལ་ལྡན་ཟླ་སྒྲོན། ངས་འདི་ནས་རྟགས་གསལ་མ་སོང་ནི་རེད་གོ། དེ་ཡིག་རྩེག་མ་དེ་རྟགས་གསལ་མ་སོང་ད། དཔལ་ལྡན་ཟླ་སྒྲོན་འཕགས་ཡུལ། ཨོ། འཕགས་པའི་ཡུལ་ལྗོངས་དང་། མཁས་ཁྱོད་ཁ་བ་ཅན་འདིར་སྙན་ངག་སྨྲ་དེ་ཟེར། དེ་ནི་ཕྱིར་རྒོལ་སྨྲ་བ་ངན་རྣམས་དང་། ཁྱོད་ཀྱིས་མ་རིག་ཐུབ་བོ་ཡོངས་སུ་འདུལ་ཟེར། ད་འདི་རྒྱ་གར་འཕགས་ཡུལ་གྱི་སློབ་དཔོན་དབྱུག་པ་ཅན་འདྲ། ད་ཁིར་གི་དགེ་རྒན་འདི་གཉིས་ཀ་ཆི་ཟེར་གོ་ནི་རེད། མཚུངས་པར་སྦྱར་ཡོད་གི་མོ། ད་རྒྱུའི་དཔེ་རེད། 32 པ་ཧ་ཅང་སླ་མོ་རེད། རྒྱུའི་དཔེ་མ་ར་སོང་ན་འུ་ཆོ་རྒྱུའི་གཟུགས་ཡོད་ནི་རེད། གཟུགས་ཅན་གི་ནང་ན་དེ་ཡོད་ལ། ཨོ་ཡ། ད་ཁིར་གཉིས་ཀ་འདྲ་ས་བ་གི་འདྲ་ས་99%་ར་ཚེག་དགུ་ད་ཁིར་གཉིས་ཀ་འདྲ་ནི་རེད། ད་མི་འདྲ་དགུ་ཟིག་ཨོ་ལེ། མཚུངས་པ་གསལ་བྱེད་ཀྱི་སྒྲ་ར། ཨོ་ལེ། དེ་ཡོད། མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་མེད་གི་མ་གཏོགས་ད་ཁིར་གཉིས་ཀ་བ་གི་100%་འདྲ་ནི་རེད། ད་འདི་ཧ་ཅང་སླ་མོ་རེད། ཨོ་ཡ། འདི་རྒྱུ་མཚན་སྔོན་ལ་བཀོད་ནས། དཔེ་དང་མཚུངས་པར་བརྗོད་པ་ཞིག་ཡིན་ཏེ་ཟེར་འདི། ད་ཡོན་ཏན་དང་རང་བཞིན་སོགས་རྒྱུ་མཚན་ཞིག་སྔོན་དུ་བཀོད་ནས། དཔེ་ཅན་དེ་དཔེ་དེ་དང་འདྲ་བར་བརྗོད་པ་ཞིག་ཡིན་ཏེ་ཟེར། རྒྱལ་པོ་མཛེས་པས་ཟླ་བ་དང་། གཟི་བྱིན་གྱིས་ནི་ཉི་མ་དང་། བརྟན་པས་རྒྱ་མཚོའི་རྗེས་སུ་བྱེད་ཟེར། ཨོ། འདིའི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ཁ། ཨོ་ལེ། རྗེས་སུ་བྱེད་ཅེས་པ་གི་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། དེ་འཕྲོ་ནས་ད། བྱེད་སྒྲ་གི་རྒྱུ་མཚན། བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཏག་ཏག་གོ་གི་མོ། རྒྱལ་པོ་མཛེས་ནོ་གི་རྒྱུ་མཚན་གྱིས་ཟླ་བ་དང་འདྲ་གི་ཟེར། གཟི་བྱིན་འབར་ནོ་གི་དོན་གི་གཟི་བརྗིད་ཆེ་ནོ་ཟེར་གོ་ནོ། གཟི་བྱིན་གྱིས་ནི་ཟེར་གོ་ནོ། གཟི་བརྗིད་ཆེ་བས་ཉི་མ་དང་འདྲ་གི་ཟེར། བརྟན་པོ་ཡིན་པས། ཨོ། ད་རྒྱ་མཚོ་དང་འདྲ་གི་དེ་ཟེར་གོ་ཁ། ཧ་ཅང་སླ་མོ་རེད་ད། དེ་ཡི་སྟེང་ན་ད་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ནི་རེད། ལུས་ཕྲའི་བཞིན་རས་དཀར་བས་སྲིད་གཞན་མཁན། ཡིད་དུ་འོང་བས་མཐོ་རིས་དབང་མོ་སྟེ། འཇམ་ཞིང་མཉེན་པས་ཨུཏྤ་ལ་ཡི་འདབ། མིག་སྐྱིའི་དྲ་བས་དབང་པོ་གཞུ་ཡི་ཟླ། ད་ཟླ་ཞེས་པ་འདི་ཡང་མཚུངས་པ་གསལ་བྱེད་ཀྱི་སྒྲ་ཡིན་མོ། ཨོ་ལེ། དེ་དང་ན་ད། དཔེ་རྒྱན་གྱི་ནང་གི་རྒྱུའི་དཔེ་ཡིན་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ནི། གཟུགས་ཅན་གྱི་རྒྱུ་ཡིན་ན་མེད་གི། མ་གཏོགས་ད་ཁིར་གཉིས་ཀ་གཅིག་ར་གཅིག་རེད། ཡ། ད་དེའི་ཤུལ་ནས་ཨེ་ཆེ་འདི་ཅིག་ལྟ་ར། དཔེ་ཅན་གྱི་ཞར་བྱུང་དཔེ་ཡི་སྐྱོན་ཡོན་བཤད་པ་ཟེར་གོ་ཁ། ད་རྟགས་ཐ་དད་པའི་སྐྱོན་ཟེར་རྒྱུ། ཚིག་ཐ་དད་པའི་སྐྱོན་ཟེར་རྒྱུ། དཔེ་དོན་བར་གྱི་མཆོག་དམན་གྱི་ཐ་དད་པའི་སྐྱོན། ད་འདི་མོ་ཟིག་སྐོར་ཟིག་གོ་ནི་རེད། འདི་ཁྱོད་རང་རང་མར་སོང་ཅིག་དེ་གོ། ད་གཅིག་རེད། དེ་འཕྲོ་ནས་ད་འདི་མཚུངས་པ་གསལ་བྱེད་ཀྱི་སྒྲ། མཚུངས་པ་གསལ་བྱེད་ཀྱི་སྒྲ་63་གི་རྩི་སྲོལ་ར་ཡོད། 65་གི་རྩི་སྲོལ་ར་ཡོད། མང་ཆེ་བ་རྒྱུགས་ཆེ་བ་65་གི་རྩི་གོ་གི། དེ་ཡི་སྟེང་ན་ད་རྒྱུན་ལྡན་གྱི་གཅིག་བཀོད་གོ་ནོ་སྡེ་ཚན་དང་པོ་རེད། ད་བཞིན་དུ་ལྟ་བུ་ཇི་ལྟར་སྒྲ་འདི་ཅན་གོ་འདི་ཆི་ཅི་ཅིག་སྟེ། འདི་ལ་འདི་མོ་ཟིག་གི་ཚན་པ་ལྔ་གི་སྐོར་རེ་བཞག་ནི་རེད། མཚུངས་པ་གསལ་བྱེད་ཀྱི་སྒྲ་65འོ། འོ་ན་ཅི་ཞིག་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་ཟེར་གོ་གི་ཟེར་ན། ཤུལ་ནས་ཅིག་སྟེ་གོ། དཔེ་རྒྱན་གྱི་དཔེ་དང་དོན་ཕན་ཚུན་མཐུན་པར་གོ་བར་བྱེད་པའི་ཚིག་གྲོགས་རྣམས་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་ཟེར་ཞིང་ཟེར་གོ་ནོ་ཀ། རིག་ད། ཨོ་ཡ། དཔེ་རྒྱན་གྱི་དཔེ་དང་དོན་ཕན་ཚུན་མཐུན་པར་གོ་བར་བྱེད་པའི་ཚིག་གྲོགས་རྣམས་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་ཟེར་ཞིང་། དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་ན། ད་འདི་ན་ནང་གསེས་དེ་མོ་ཟིག་གི་ལྔ་བཀར་རེ་བཞག་ནོ་དེ་རེད། སྡེ་ཚན་རེ་རེ་བཀར་རེ་བཞག་ནོ། རྩ་བར་དངོས་སུ་གསལ་བ། རྩ་བར་དངོས་སུ་མི་གསལ་བ། ད་དེ་མོ་བོ་ནི་རེད། འུ་ཆོས་རྒྱུན་དུ་གོ་གོ་ནོ་སྔོན་གྱི་སྡེ་ཚན་དང་པོ་གི་ནང་གི་ག་ད་འུ་ཆོས་རྒྱུན་དུ་གོ་གི་ད་ག་འོ་གི། དེ་རང་རང་མ་ར་སོང་བ་ཞིག་དེ་ར་ཆོག་གི། དེ་ནས་ད་མ་ར་ཤོག་གོ། རྗེས་ཤོག་གོ། ད་འདི་ཞུ་ན། ངི་འདི་ན་ཤོག་གྲངས་194་རེད་དྲ། ད་ཁྱོད་ད་དེ་ཟིག་མིན། ད་95་ཡིན་ན་93་ཡིན་ན་ཅི་ཡིན་གྱི་རེད། ཨོ་ལེ། བར་དེ་ཅིག་དེ་གོ། བར་ན་ག་ཟིག་ཡོད་ནོ་ག། སྟོང་བ་ཟིག་ཡོད་ནོ་ག། འོ་ན་མཚུངས་པ་གསལ་བྱེད་ཀྱི་སྒྲ་གོང་དུ་བཤད་པ་དེ་དག་གང་ཡང་སྦྱར་མེད་ན། དཔེ་དང་དཔེ་ཅན་གཉིས་མཚུངས་པར་སྟོན་མི་ནུས་སམ་ཞེ་ན། ཨེ་རིག་ད། འོ་ན་ཞེས་ལན་ཆི་ཧང་། ད་གི་འདི་འུ་ཆོ་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་ཚར་སོང་ནོ་ཞིག་དེ་རེད། ངི་འདི་ནི་194་རེད། 98་རེད། ཨོ། ཁོང་གཉིས་198་ལ་སྟེ། འོ་ན་ཟེར་གྱི་ཟིག་གོ་ག། འོ་ན་མཚུངས་པ་གསལ་བྱེད་ཀྱི་སྒྲ་གོང་དུ་བཤད་པ་དེ་དག་གང་ཡང་སྦྱར་མེད་ན། དཔེ་དང་དཔེ་ཅན་གཉིས་མཚུངས་པར་སྟོན་མི་ནུས་སམ་ཞེ་ན། དེ་ཡང་མ་ཡིན་ཏེ། དཔེར་ན་གཞུང་འདི་ཉིད་རིང་དུ་གསལ་བའི་བསྡུས་པའི་དཔེ་དང་། རབ་རྟོག་གི་དཔེ། ཐེ་ཚོམ་གྱི་དཔེ། གཏན་འབེབས་ཀྱི་དཔེ། རྨོངས་པའི་དཔེ། དགག་པའི་དཔེ། དེ་ཉིད་བརྗོད་པའི་དཔེ། ཟླ་བོ་དངོས་པོའི་དཔེ། མཚུངས་སྦྱོར་གྱི་དཔེ་བཅས་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་སྦྱར་མེད་ཀྱང་། དཔེ་དོན་མཚུངས་སྦྱོར་ཚུལ་གྱི་རྣམ་པ་གཞན་ཞིག་གི་སྒོ་ནས་དཔེ་དང་དཔེ་ཅན་གཉིས་མཚུངས་པར་གོ་ནུས་པ་དང་ཟེར་གོ་ནོ་ག། དེ་དང་ད་ངས་ད་ཕྱི་མ་ར་བཤད་ནས་འཇུག་དུས། ཨོ་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་མེད་གི། འདི་མེད་གི་ཟེར་གོ་ལ། དེ་དང་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་མ་ཐོན་ནི་ཟིག་ག་དཔེ་རྒྱན་32འི་ནང་ན་དགུ་ཡོད་གི་མོ། ཨོ་ལེ། དེ་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་མ་བརྗོད་རུང་བ་ར་ཁིར་གི་དཔེ་ར་དཔེ་ཅན་གཉིས་ཀ་མཚུངས་པར་གོ་ཐུབ་པ་ཟིག་རེད། ཨོ་ཡ། དེ་དང་ན་ད་ཆོ་ག་རེ་ད་སང་བདུན་ཕྲག་འདི། ཨོ་ད་རུང་གཅིག་གོ་ལ། སང་ཉིན་གནངས་ཉིན་གཅིག་གོ་ལ། ད་གནངས་ཉིན་ནི་རིགས་ཤིག་གཟུགས་རྒྱན་ན་ད་གཟུགས་རྒྱན་ཉུང་གི། དེ་དང་ད་འདི་ནང་ནས་རྒྱན་སོ་སོ་གི་ནང་ནས་ཆེས་གཙོ་བོ་གཙོ་བོ་ལྟ་ཡ། ད་ལ་ལ་ཟིག་ལྟ་མི་དགོས་གི། དེ་ཨ་ལགས་ཚང་གི་གཞུག་ནས་འདི་གའི་སྐོར་སོ་སོ་ར་ད་ཁར་སང་གི་ར་ད་སོང་བ་ད་སྤྱིར་བཏང་གི་དགེ་རྒན་ཆེ་བོ་གི་ད་དགེ་རྒན་འབའ་སྟོད་ར། དགེ་རྒན་ཚེ་རིང་མཚོ། ད་འདི་སྙན་ངག་ཁྲིད་ནི་སྐོར་ཟིག་ནོར་སྔ་ན་འདི་རྒྱུགས་མཛོད་ར་འདི་མོ་ལས་སྒོར་སོ་སོ་དེ་བསྐྱར་སྦྱང་རྩ་གནད་ཡིན་ན་འདྲ། འདི་ཁྲིད་གཞི་གི་འདི་ལྷན་ཐབས་ཡིན་ན་འདྲ། འདི་ལས་སྒོར་སོ་སོ་ད་འདི་ནང་ནས་རྒྱན་སྐོར་ཟིག་ད་བླངས་བཏང་ནི་རེད་མོ། ཨོ་ལེ། ད་འདི་ཁ་ཚང་ཁྲིད་ན་དུས་ཚོད་ཀྱི་ར་མི་བ་གི། དེ་འཕྲོ་ནས་ད་ཁྲིད་དགོས་ནི་ངེས་པ་ར་མེད་གི། ཅིག་རྒྱུན་ལྡན་གི་གོ་གོ་ནོ་ར་ཅིག་གལ་ཆེན་གལ་ཆེན་གོ་ཅིག་བསྟན་རྒྱུ་ཡ། ན་དེ་རིང་དེ་གོ།